ཚང་མ་ལ་ཞོགས་པ་བདེ་ལེགས། ད་ད་རིང་དེ་ང་འབྲས་ཆང་བཟོས་དེ་ཡ། ད་དང་ད་དང་པོ་ཆུ་དེ་ཁོལ། ཆུ་དེ་ཁོལ་ཚར་ར་ནི་འབྲས་དེ་བླུགས། འབྲས་དཀྲུག་དཀྲུག་ཡག་པོ་བཏང་ཁ་གཅོད་རྒྱབ་ནས་བཞག་ཨ་ནི་མེ་ཆུང་ཆུང་ཞིག་བཏང་། དེ་ནས་ཆང་དེ་མར་འབྲས་དེ་མར་ཕབ། ཕབ་ཚར་ར་ནི་ཆང་བསྙལ་སྟངས་དང་ག་འདྲས་མི་སྟོན་གོ་ལ་ཞུ་ཡིན། འདི་ངེད་ཀྱི་ས་ཞིང་རྫིག་པོ་འདི་རེད། ཁ་སང་རྩྭ་མང་པོ་སྐྱེས་ར། ངེད་ཀྱི་ཇོ་ལགས་ཡིན་ནི་ཚང་མ་བག་སོ་ལ་བུ་ར། རྒྱ་གར་ལ་སྤྲད་ན་སྤྲད་རེས་སྤྲད་རྩིས་བཟོ་ཡ། ཁོང་གིས་ད་ཁྱོད་རང་ཚང་མ་གང་སོང་ཞེས་ཁྱོད་རང་གི་ཆུ་ཚོད་འདི་རེད་ཡ། ཨ་ནི་འོ་འདི་ད་ཟེར། ད་ནི་ང་ཆང་བཟོས་བསྡད་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལག་པ་བསྟན་ཡ་ཁོ། ང་རྟག་པར་ཁོ་ལ་ཡ་ལ་དོ། ལག་པ་བསྟན་ཡ་ཁོ། ཆུ་ཚོད་ཁོ། ཕོན་ཁོ། ར་ར་འདི་ད་སྐད་ཆ་ཁོ། ཁོ་སང་ག་ད་ཁྱོ་ག་གང་བཟང་མེད་དོ་ཁོ་ཏག་ཏག་འདི་ཡོད་ད། སྤྱི་བཏང་ནི་ལོག་ར། ར། ཡ་ཡ་ད་ངས་ཁོ་ལག་པ་དེ་ལེན་ག་རོ། འོ་ལགས་སོ། ངས་ཁོ་ལག་པ་དེ་ལེན་ག་རོ་ཡ། ཡ་ཁྱོད། ངས་ད་ཡ་མེད་ད་ལག་པ་ཚ་རེད་ཡ་ད། ཚ་ན་ཡང་ཚ་ད་ཡང་། རེད། ལག་པ་དེ་ལེན་ག་རོ། ཡ་སྐྱོན་དགོས། ལག་པ་དེ་ལྟ་སོ་སོ། ཡ་ད་ཁྱེད་ལས་ཨ་ནི་ཆང་དགོས་པ་ཡིན་ན་ངས་སྐྱེ་དམན་འབྲེལ་བ་བྱེད། གོ་ས་ལ་ཆང་དགོས་པ་ཡིན་ན། ར་ཡིན་ཞེས། མང་པོ་སྤྲད་མེད་ཏིས་ཏིས་རོ། ཆང་དཔེ་ཡག་པོ། ཆང་ད་སྨྱོན་པ་འགྲོ་ཟེར་ར་ཡིན་ནི། སྨྱོན་པ་འགྲོ་ཟེར། ཡ་ཡ། ད་ཁོ་འགྲོ་ཤི་ད། དུམ་དང་འགྲོ་དུམ། དུམ་མ་ཅ་ལེ། དུམ་མ་ཅ་ལེ་དུམ། ད་དང་པོ་གདན་འདི་ཚོ་ཉིས་བཀྲུས་ཕྱིན་པ། ད་ལོ་གསར་སླེབས་ན་ཡོད་རོགས་ཡང་གདན་འགྲོ་བཀྲུས། ཀ་པ་ལི་འགྲོ་བཀྲུས། ད་ནང་གི་ལས་ཀ་ད། ཚད་མེད་རེད་ནང་གི་ལས་ཀ་ད་འགྲོ་སོ་སྦྱིན་བདག་ལགས་ཕེབས། ཉིན་རྗེས་ཆུ་ཚོད་9་པ་ནས་ནི་འགྲོ་རེད་ཡ། སོ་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 ཌིའུ་ཊི་ལ། བའི། ཉ་ད་ཉ་ཆུ་དེ། ད་ཆུ་དེ་ག་ལེ་ག་ལེ་ཆུ་གི་འདུག་བེད་ཁྱོད་ཆོས་ཡོད་མ་རེད་ད། བེད་ཁྱོད་ན་ཡང་དེ་འཕྲོ་བརླག་འགྲོ་རེད། འབྲས་ཚིག་རེད། ད་ངས་འབྲས་གཅིག་ལེན་སྟོན་འོ་རོ། ཡང་པོ་དེ་ཞིག་གོ་ཨ། ངས་དེ་འབྲས་བླུགས་ཚར་ཡིན། དེ་འབྲས་བུ་ཡག་པོ་ཞིག་བཏང་། ཧ་མ་ནི་ཚར། ཡ་ད་ངས་ཀྱི་འབྲས་དེ་ཚོས་ཚར་སོང་ར། ཨ་ནི་དེ་ཤིང་དེ་ཚོ་མར་བཏོན་བྱས་པ། ཤིང་མར་བཏོན་བྱས་ར། ཨ་ནི་ཤིང་མར་མ་བཏོན་ན་ཡང་འབྲས་ནང་ལོགས་དེ་ཚིག་རེད་བ། ད་འབྲས་ཚོས་ཚར་ཡིན། ཨ་ནི་འབྲས་གྲང་པ་བྱས། ཉིན་གུང་ལ་ཨ་ནི་འབྲས་དེ་ཉར་རོ། ཨ་ནི་ངའི་རྣམ་པ་ལ་ཡོད་ཐོག་ནས་ཤིང་དེ་མ་ཆུ་པོ། ཡ་ད་ཆང་རེ་སྟེང་ཁོ་ར་བྱེད་ས་ཡིན། ཆང་དེ་ཉ་ཡིན་པ། ཐང་ར་ཞིག་བཟོས་འཇུག་གོ་དེ་ཡ། འབྲས་ཀི་ལོ་5་ཙམ་ཡ། འཇུག་གོ་འཇམ་པོ་འདུག་ད་དེ་ག་ཆང་རེ་དེ་ག་ཡོང་གི་འདུག་ད་ཡིན། ནམ་རྒྱུན་ད་ང་ཆང་རེ་ཆེན་པོ་ཡོད་ར་ཡ། ངས་ད་ཆང་རེ་དེ་འཕྲོ་བརླག་འགྲོ་ས་ཞིག་ཡ་ཡ། ད་འབྲས་དེ་མར་བཀྲམ། འདི་གྲང་ཐག་ཆོད་རོ། ཕབ་ཉལ་རེད། ཕབ་བླུགས་ཡ་འབྲས་འདི་ག་ལ་ཕབ་བླུགས། འདི་ནི་འདི་ཧ་ཡང་འདི་ནང་རང་འཇགས་བླུགས་ཡ། ཧ་ཡང་འདི་ཆུ་ཤོག་རྒྱག་བ། རང་འཇགས་བླུགས། སྐམ་པ་ནང་བཏུམ་མེད་རེད། ཡ་ནི་རྣམ་པ་ཚོ་ལ་ངས་སྟོན་མེད་དེ་གི་བྱུག་ར། ད་རིང་བརྙན་ཐུང་འདི་ངས་ཆང་བཟོས་ཡོད་པ་བརྙན་ཐུང་འདི་ཡིན། ཁྱེད་ཚོ་ཚང་མ་ལ་ཕན་པའི་རེ་བ་ཡོད། ཆང་བཟོ་མཁན་མ་ཤེས་མཁན་དེ་ཚོ་ཡང་དེ་རིང་ངས་ཆང་བཟོ་སྟངས་ཤིག་སྟོན་གི་རེད་བ། རྣམ་པ་ལེན་སོང་ན་ཡང་ནང་ལ་ཅིག་ཊ་རའི་བྱེད་རོགས་བྱེད་ད། ཡ་ཡ། ད་ང་གཞས་བཏང་ནས་བཞག་ལས་ཀ་བྱེད་སྟངས་སྐྱིད་པོ་དང་སེམས་པ། ཡ་ཡ། ནི་སྟོན་ཆོག་ཨོ་ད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 ེ། འབྲས་པོ་ར། སྟོན་ཚར་ཡིན་པ། འབྲས་ཏོག་ཙམ་ཚིག་ཤར་བ། ད་ད་ད་དེ་འབྲས་རྡོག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 ་འོ་འདི་ཚོ་པོ་ར་ཞིབ་ཞིབ་བཏང་། ད་ལྟ་ཡོད་ཚ་བོ་འདུག་ཡ། ལག་པ་ཚིག་ར། དེ་ཆང་ཆུ་ར་ནི་ཞིབ་ཞིབ་བཏང་ཡིན། འདི། ད་དེ་པུ་ར་དེ། ཡ་ད་དེ། དེ་སྡོང་པོ་དང་འདི་བཞིན་ཞིབ་ཞིབ་བཏང་བས་ད་དེ་གྲང་དོ་ཡ། ས་ད་ཅི་ད་ཡོད་ཚ་བོ་རེད་ཡ། ཚ་འདི་ཚ་ཚ། ཚ་ཚ་ཚ། ད་དེ་ཚོ་པུ་ར་ཞིབ་ཞིབ་བཏང་བ་ད་ཞིབ་ཞིབ་བཏང་། ད་ཡག་པོ་ཞིག་བཅང་དགོས་ཏེ། ཨ་ཚ་བོ། ལག་པ་ལ་བྱ་མ་བྱ་ལ་ཆུ་དེ་ཆུ་ལ་ཏིས་ཞིག་སྤགས། ཚར། འདི་འདྲའི་ཡོད་ཚོགས་རེད་ཤག་དེ་ཡི་རླངས་པ་དེ་སྔོ་ནག་འོ། ཚ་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 ངའི་ལག་པ་ཚིག་སོང་། ཕར་ཕྱོགས་སའི་དེ་པུ་ར་ཞིབ་ཞིབ་བཏང་ཚར་ཡིན་པ། ད་འདི་སའི་དེ་ཞིབ་ཞིབ་བཏང་ནས། ཨ་མ་ཀེ། ཚ་བོ་ད་འདོད་ཚ་བོ་རེད་ཤག་ཚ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 ་ངའི་ལག་པ་ཚིག་སོང་། ཨ་ཚ་ཨ་ཚ་ཚ་ཚ་ཨ་ཚ་ངའི་མཛུབ་གུ། ཨ་ཚ་ཚ་ངའི་མཛུབ་གུ། ཡ་ད་འབྲས་དྲངས་ས་ཟེར་བ། ད་ང་ཕབ་ལོ་ཡིན་པ། ཕབ་དེ་དག་དེ་ཕབ། ཕབ་དེ་འདྲའི་ཞིག་ལོག་དེ། ཕབ་དེ་ཡང་འབྲས་ཚང་མ་ལ་ཁྱབ་པ་བྱེད་འོར་ད། དེ་དག་དེ་ཕབ་དེ། འདི་ཡང་འདི་ངས་ཨ་ཊ་དེ་ཞིག་མིག་སི་བྱས་ཡིན་པ་མང་པོ་བྱས་མེད། ད་ཉི་མ་སོ་སོ་ཕ་མ་གིས་བསླབ་བཞག་ཡོད་ར། ག་འདྲ་ག་འདྲ་བྱེད་དགོས་མེད་ཆང་ཉལ་སྟངས། ང་རང་ཕ་མ་ཡིན་ཀྱང་ཉི་མ། འདི་རུ་བ་ཆང་བཙོང་ཡོད་རེད་མཇལ། ཡ། ས་འདི་པ་རང་བླུག་ཡག་པོ་བླུག་ར། འདི་སྐྱ་བ་འདི་ཕར་བཞག་ར། ང་ཚོ་ཡང་འདི་ལ་སྐྱ་བ་ལ་ཡོད་ར་སྐྱ་བ་ཟེང་རྒྱ། ད་འདི་ངའི་ཨ་ཕས་བཟོས་ཡོད་ད་འདི། དཔེ་ཡག་པོ་ད་ལོ་བཞུགས་འགྲོ་ས་ད་འདི། ཟེང་ཁོག་ཡོད་དང་ཆང་བཟོས་དཔེ་ཡག་པོ་ད་འདི། ད་འདི་མིག་སི་བྱས་ད་འདི་ཚོ་པ་རང་མིག་སི་བྱས་ཏེ། ཡག་པོ་ཞིག་མིག་སི་བྱས་ད། ཡང་ཆང་། ཆང་འདི་ནས་ཉི་མ་གཉིས་ལང་གི་རོ། འདི་མཉམ་དུ་ངས་སྟོན་དགོས་ལ་བྱོན་ཡིན། མཉམ་དུ་མུ་མཐུད་ནས་བཟོས་བཞག་ར། ཉི་མ་གཉིས་ཉའོ་ཉི་མ་གཉིས། ད་ད་རིང་གཟའ་ཕུར་བུ། ཕུར་བུ་པ་སངས་ཉག་ནི་པ་སངས་ཀྱི་དགོང་དག་ལ། ནི་ཅེག་བྱུར་ཆང་ལང་དོ་ལང་མི་འདུག་ཡ། ཅེག་བྱུར་རེད། ད་འབྲས་ཏག་ཏག་རེད་ཤག་དྲོད་འཇམ་ཡ། མིག་སི་ཡག་པོ་བྱུང་ད། ཕབ་ལོ་ཚར་བ། མིག་སི་ཡག་པོ་བྱུང་ད་ཚོ་ར། ཡ་ཡ། བྱས་པ་ད་ང་ད་ཆང་ད་ད་སྤྲིན་མེ་འབྱོར་སོང་ཡིན་བྱས། ཨ་སྒྲོལ་མ་ལ་མོ་སྤྲིའུ་ལས་ཨ་སྒྲོལ་མ་ལ་མོ་སྤྲད་སོང་། ད་ད་ད་ཨི་ཨ་མ་གྲོང་པ་དེ། ང་ལ་ཁ་སང་ཆང་སྤྲད་དགོས་ལ་སོ། བོ་ཊལ་གང་སྟོན་འགྲིག་ས་རེད་ལན་པ། ནི། ད། ཆང་འདི་ད་ཧ་ཡང་ནང་བླུགས་བྱས་པ། ཨ་ནི་ཆང་ག་འདྲས་ཧ་ཡང་ནང་བླུགས་ག་འདྲས་བླུགས་འདུག་ལྟ་བ་ར། ཨ་ནི་དེ་ཆང་བླུགས་ཡ་དང་པོ་ཡ་ཡ། འདི། སི་ཊིལ་ད་རིང་འདྲས་སྐོར་ད། ཆང་བླུགས་ཨ་ཆུ་ཡི་ཇག་ཇག་བྱེད་ཡང་འབྲས་བླུགས་ཡང་ཆུ་ཡི་ཇག་ཇག་བྱེད་དགོས་ར། ཨ་ངས་མ་ཤེས་རྣམ་པ་ལྷན་རྒྱས་ཚོར་སྟོན་གོ། ཡ་ཡ། ད། ད་ཆང་དེ་ཧ་ཡང་ནང་བླུག་ཡ་ཡིན། ཧ་ཡང་དེ་བཀྲུས་ཡིན་པ། བཀྲུས་བྱས་ཉི་མ་གི་ལ་སྐམ་བཞག་ཡིན་པ། ད་འདི་ནང་བླུག་ཡ་ཤི་ཡ། དེ་ཐ་ལི་ནང་འདི་སླེ། ཧ་ཡང་ནང་དེ་ད་པར། དེ་བྱིང་དུ་ཡ་རེད། ངས་ཆུ་ས་ད་ཅི་འདི་ནང་ཟས་བཞག་ཡིན་པ། ཆུ་འདི་བྱས་ལག་པ་གཉིས་འདུག་ཨ། ཆུ་ནང་ལ་འདི་བླུགས་ར། ཡང་ཇག་ཇག་བཏང་ནས་ཇག་ཇག་མ་བཏང་ན་རོ་ཡ། དེ་ཡང་ཤོང་མ་རེད། དེ་བྱས་ཇག་ཇག་བཏང་། དེ་འོང་ར་དེ་སྐོར། དེ་བྱས་ཇག་ཇག་བཏང་དེ། དེ་བྱས་ཇག་ཇག་བཏང་། ཡ་ཡ། ཡ་ད་དེ་ཆང་པ་ར་ཉ་ས་སོ། ད་དེ་ཀི་མ་ལ་དང་པོ་ཨི་ཁུང་ཅིག་བཟོས་ར། ཨ་ནི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ད་འདི་ནང་ལ་ནི་ཨ་ར་ཏིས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 ་ལོས་རེས། དེ་འདྲ་བླུགས་ཚར། ཁ་ཚོན་ཡག་པོ་བརྒྱབ་ཤག་ཨ་ནི་ཨ་ངེད་ཀྱི་རེད། ཅུ་ནི་ཅབ་ཅབ་ཅིག་ཁྱེར་ལས་ཅུ་ནི་དེ་གར། ཨ་ངེད་ཀྱི་ཆང་དེ་ཚར་རེད་ལས་ད། ད་རེས་ཆང་གི་ལེ་ཚན་དེ། ཨ་འདི་ནི་ཉི་མ་གཉིས་བྱས་ན་ག་འདྲས་ལངས་ཡོད་མེད་དེ་རྣམ་པ་ལྷན་རྒྱས་ཚོར་སྟོན་ཆོག་ལ་ཞུ་ཡ་ཡིན། ཡ་ཡ། ད་དེ་ངེད་ཀྱི་དེ་རེད། དེ་གཅིག་གཙང་མ་བཀྲུས་ར། ཨ་ནི་དེ་ལེན་པ་ཁོ་རང་འདྲེ་བཞིན་བཀག་གོ་དེ། ཡ། ཡ་ད་དེ་ཀམ་པལ་གཉིས་དེ་ཡིན་པ། ད་ཀམ་པལ་གཉིས་དེ་ནང་ལ་འདྲེ་དེ་ཉ་རེད་ཆེ་ད། དེ་ནས་ནི་ཉི་མ་གཉིས་ནི་མིག་ལྟ་བར་ག་འདྲའི་ཆ་དོ། དེ་བར་ཨ་ནི་ལག་པ་འཆང་ཡོད་མ་རེད། ཁ་ངོ་ལྟ་ཡོད་མ་རེད། ཉི་མ་གཉིས་ད་མེག་སི་མམ་ཉ་འོ་ད། ད་དེ་སྤུ་གུ་ནང་བཞིན་ཉ་འོ་དེ། ཡང་ན་དེ། ཡ་ཡ། ཨ་ནི་ངས་ཉི་མ་གཉིས་ཅན་སྟོན་དགོས། Stay tuned. ལོ་གསར་ཡི་ཆང་འདི་འདྲ་པ་ནང་བླུགས་ཚར་ཡིན་འདུག་ཨ་བོ་ཆེ་གོ་ར་ཞིག་འདུག་ཨོ་བླུགས་ཚར་ཡིན། ད་དེ་ཚར་ཚར་ཡིན་ཆེ་དཀོན་མཆོག་ད་ག་ལ། ཨོ་ད་ང་ཆང་འདྲ་པ་ནང་བླུགས་ཡ་ཡིན། ད་འདྲ་པ་བཀྲུས་པོ་ར་བྱེད་ཚར་ཡིན་པ། འདྲ་པ་བཀྲུས་སྐམ་ཚང་མ་དེ། འདྲ་པ་འདི་ཀའོ་ནང་བླུགས་ཡ་ཡིན། ང་ཚོ་ཆུ་ནང་འདྲ་པ་ཡ། 20ལི་ཊར། འོ་ནང་བླུགས་ཡ་ཡིན། ཨ་ནི་ཆང་ད་ཧང་སང་ཡག་པོ་ཆགས་ཤག་རོ། དྲི་མ་ཡི་ནང་ནང་ལ་འཛུལ་ལ་དྲི་མ་པོ་རང་མངར་ཐེ་རེ་རེད་ཤག་དེ་ད་ཆང་དེ། ད་དེ་འདྲ་པ་ནང་བླུགས་རེད། ད་ལོ་གསར་ཆང་བཟོས་ཚར་འདུག་ད། ཡ་ཡ། ཨ་ངས་སྟོན་གི་སྟོན་གི་ཆུ་རོ། ཆུ་དེ་ད་ད་ནི་འདི་དོན་རྩ་བཞག་ལས་རས་དེ། ཆང་གི་རས་དེ་ད་ད་སྙོམས་པ་རོ་དོན་རྩ་བཞག་ཆེ། ད་སྤུ་གུ་ཨེ་འདྲ་སེ་ཀ་ཁྲེལ་སྣུམ་སྣུམ་ནས་རང་ཚོ་འདི་ལ། ཨེ་འདྲ་སྨྱོས་ར་མར་མཉམ་དུ་དཔེ་དགའ་བོ་རེད། དཔེ་དགའ་བོ་ཅིག་རེད་དེ་དེ་ད་ཟ་གི་རེད་ལ། འདི་འདྲ་པ་ནང་བླུགས་ཚར་ཡིན། ད་འདི་སྒང་ལ་འགྱིག་ཤོག་ཅིག་བཀབ། ཨ་ནི་སྐུད་པ་ཡག་པོ་ཅིག་བསྡམས་བཞག་འདུག་ཡ་ཡ། ད་ངས་རྣམ་པ་ལྷན་རྒྱས་ཚོ་ལ་ཡ་ནི་ཆང་བཟོ་སྟངས་དེ་ཚང་མ་སྟོན་བཞག་ཡོད། ཉི་མ་གཉིས་ཉར། ཉི་མ་གཉིས་ནས་མར་བཏོན། འདྲ་པ་ནང་བླུགས། ཨ་ནི་ཁ་གཅོད་དེ་ཚོ་ཕར་ཡག་པོ་ཅིག་རྒྱབ་རོགས་བྱེད་ལ་ཞུ་ཡ། དབུགས་ཤོར་ན་ནི་ཆང་དེ་སྐྱུར་མོ་ཆགས་འགྲོ་རེད་བ། འོ་དེ་ནི་རྣམ་པ་ཚོ་ལ་ནི་ངེད་ཀྱི་བརྙན་ཐུང་དེ་ད་སྤྲོ་བོ་ཡོང་བའི་རེ་བ་ཡོད། ལགས་སོ་ལགས་སོ། རྣམ་པ་ཚོ་ལ་ངེད་ཀྱིས་ད་ཆང་ག་འདྲས་བཟོས་ཡོད་མེད་དེ་རྣམ་པ་ལྷན་རྒྱས་ཚོ་ལ་ཚང་མ་སྟོན་ཡོད་ར། ཨ་ནི་གལ་སྲིད་སྣང་བ་འགྲོ་ན་ཨ་ནི་ངའི་ཆེ་ནལ་འདི་ལ་དགའ་རྟགས་ཅིག་སྤྲད་རོགས་བྱེད། ཨ་ནི་ཀོ་མེན་བྲིས་རོགས་གནང་། ཨ་ནི་ལའིཀ་ཤེར་ཀོ་མེན་གང་མང་མང་སྤྲད་རོགས་གནང་ལ་ཞུ་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་ཨ་ནི་དེ་ག་རང་མཚམས་བཞག་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།